ཨ་མི་རི་ཀ་དང་ཡུ་རོབ་ནང་གི་ས་ཁུལ་ཁག་ཅིག་ནང་ལོགས་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཛ་དྲག་གནས་སྟངས་འདི་ལ་གཞིགས་པའི་འོས་བསྡུ་ལས་ཁུངས་ཀྱི་ལམ་སྟོན་དང་བཀོད་མངགས་གཞིར་བཟུང་བྱས་བྱས། ཕྱི་ཟླ་དང་པོའི་ཚེས་1་ནས་འོས་བསྡུའི་ལས་རིམ་འདི་སྔ་སྣུར་གྱིས་ཨ་ནི་འོས་བསྡུ་གནང་ཡོད་པ་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་གནས་སྟངས་ལ་ཞིབ་འཇུག་བྱས་པའི་སྐབས་ལ། ཁུལ་འདིའི་ནང་ལ་བོད་པ་300་ལྷག་ཙམ་ཡོད་པའི་ནང་ལོགས་ནས་85%་ཙམ་གྱིས་འོས་བསྡུ་དེབ་སྐྱེལ་གནང་བ་དང་། ད་ག་ནང་བཞིན་གྱི་སྔར་དང་མི་འདྲ་བའི་འོས་བསྡུའི་ཐོག་ལ་ཆ་ཤས་ལེན་གྱི་འདུག་ཅེས་བྱས། ས་གནས་དེའི་འབྲེལ་ཡོད་མི་སྣ་ཚོས་འགྲེལ་བརྗོད་གནང་གི་འདུག་དེ་དང་ཕྱོགས་མཚུངས་པའི་ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཨ་མི་རི་ཀ་དང་ཡུ་རོབ་ནང་གི་ས་ཁུལ་ཁག་ནང་གི་འོས་བསྡུའི་ནང་ལ་ཆ་ཤས་བཞེས་མྱོང་པའི་བོད་མི་ཁག་ཅིག་ལ་ཡ་ཁོ་རང་ཚོའི་སྲིད་སྐྱོང་གི་འོས་དེ་སུ་ལ་འཕེན་ཡོད་མེད་ཐོག་ལ་བསམ་ཚུལ་བསྡུ་ལེན་ཞུས་པ་ཞིག་གཤམ་ལ་ཡ་སྙན་སྒྲོན་ཞུ་ཡ་ཡོད། སྲིད་སྤྱི་2021་གི་སྔོན་འགྲོའི་འོས་བསྡུ་ཆེན་མོ་ཕྱི་ཟླ་དང་པོའི་ཚེས་3་ཉིན་འཛམ་གླིང་གང་སར་ཉིན་རྒྱ་དུས་གཅིག་ཏུ་འོས་འཕེན་གནང་ཡོད་ཅིང་། འདི་ལོ་སྔར་དང་མི་འདྲ་བར་ས་གནས་མང་པོར་བོད་མི་རྒན་རྒོན་མང་པོས་ཐུགས་སྣང་ཆེན་པོས་འོས་བསྡུའི་ནང་མཉམ་ཞུགས་གནང་ཡོད་ཅིང་། ཨ་རིའི་མི་ནི་སོ་ཊ་ཁུལ་དུ་ཉིན་གྲངས་གཉིས་གསུམ་གོང་ལ་དགུང་ལོ་100་ལ་ཕེབས་པའི་རྒྱུད་སྟོད་རྒན་དགེ་འདུན་སྐལ་བཟང་ལགས་ཀྱིས་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ད་ལྟ་ཚད་མེད་གང་ག་དེ་མཐོན་པོ་ཡག་པོ་དེ་བྱེད་རོགས་བྱོས་ཟེར་དེ་རེད། མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་གསར་འགོད་འབྲེལ་མཐུད་འགན་འཛིན་བསྟན་འཛིན་དྲང་སྲོང་ལགས་ཀྱིས། གནས་ཚུལ་འདིའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། ད་ད་རིང་ང་ཚོས་ད་ལྟ་སྔོན་འགྲོའི་ཉི་མ་མཐའ་མ་འདི་ལ་ཨ་ནི་ཆུ་ཚོད་2་པ་ཡོད་ཚུལ་ལ་ད་ལྟ་རྒྱུད་སྟོད་གྲྭ་ཚང་གི་རྒན་ད་ཁོ་རྒན་དགུང་ལོ་100་ཡར་ཕེབས་ས་གོ་རྒན་སྐལ་བཟང་གི་འདི་ལ་ཨ་ནི་དེ་2021་གི་སྲིད་སྤྱིའི་འོས་བསྡུའི་ཐོག་ལ་རྒན་ལགས་ནས་མཉམ་ཞུགས་གནང་སོང་ཞུ་བ་ཡིན། ཨ་ནི་དེ་བཞིན་གསུམ་པ་རྒན་ངོས་ནས་ཅིག་ད་བཀའ་སློབ་དེ་གཙོ་བོ་འདིར་བཤད། བོད་མི་ཚོ་གང་ག་འཆམ་པོ་ཞིག་རོགས་གྱིས། དེ་བཞིན་མ་ད་ཕལ་ཆེར་ང་ཚོའི་ས་གནས་མི་ནི་སོ་ཊ་ནང་ལོགས་ད་ལྟ་དགུང་ལོ་ཚོའི་མཐོ་པོ་ཕེབས་པའི་རྒན་གྱི་ནི་ཁོ་རང་གཅིག་པོ་ཡིན་གྱི་རེད། ཁོ་རང་ངོས་ནས་མཉམ་ཞུགས་བྱས་དེར་ཅིག་དམིགས་བསལ་གྱི་ཅིག་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན། ད་རེས་འོས་བསྡུའི་ཁྲོད་དུ་རྒན་གཞོན་དར་གསུམ་གྱིས་མཉམ་ཞུགས་གནང་ཡོད་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་གར་དང་སུད་སི་གཙོས་པའི་ཡུ་རོབ་རྒྱལ་ཁབ། ནིའུ་ཡོག་གཙོས་པའི་ཨ་རིའི་ས་ཁུལ། ཁེ་ན་ཌའི་ཊོ་རོན་ཊོ་བཅས་ཡུལ་ལུང་ཁག་ཏུ། འདི་གའི་དབུས་དང་ཕྱོགས་མཐའི་གསར་འགོད་རུ་ཁག་གི་མཉམ་རུབ་ཐོག་འོས་འཕེན་པའི་ཁྲོད་ནས་མི་གྲངས་1000་བརྒལ་བར་བསམ་ཚུལ་བཀའ་འདྲི་ཞུས་པར། མི་གྲངས་907་གྱིས་འདི་ག་བསམ་ཚུལ་གསུངས་པའི་ཁྲོད་ནས། ཚོགས་ཟུར་སྤེན་པ་ཚེ་རིང་ལགས་སུ་འོས་གྲངས་367་བྱས་ཏེ་40%་དང་། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་སུ་འོས་གྲངས་182་བྱས་ཏེ་20%། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་འོས་གྲངས་176་བྱས་ཏེ་19་དང་ཕྱེད་ཀ། དབུ་དཀར་ཚང་སྐལ་རྡོར་ལགས་སུ་འོས་གྲངས་144་བྱས་ཏེ་16%་ཙམ་དང་། བཀའ་ཟུར་བློ་བཟང་སྙན་གྲགས་ལགས་སུ་འོས་གྲངས་33་དང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་འོས་གྲངས་ལྔ་བཅས་གནང་ཡོད་པ་གསུང་མཁན་བྱུང་ཡོད། གོང་དུ་ཞུས་པའི་གྲངས་འབོར་འདི་དག་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་འཛམ་གླིང་ཡུལ་གྲུ་གང་ས་ནས་འོས་འཕེན་ཟིན་པའི་མི་སྣ་ཚོའི་བསམ་ཚུལ་བསྡུ་ལེན་ཞུས་པ་ཞིག་ཡིན་པ་ལས། གཞུང་འབྲེལ་གྱི་འོས་བསྡུའི་བསྡོམས་འབོར་མཚོན་ཐུབ་ཀྱི་མེད་ཅིང་། འོས་བསྡུའི་གྲུབ་འབྲས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་གནང་རྒྱུ་ཡིན་པ་དང་། ད་རེས་ཀྱི་འོས་བསྡུ་འདིའི་སྐབས་བོད་མི་གནས་ཡུལ་ཚང་མར་དཀའ་ངལ་ཁག་ལ་གདོང་ལེན་གྱིས་འོས་བསྡུའི་ནང་མཉམ་ཞུགས་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ལམ་སྟོན་བཀོད་ཁྱབ་འོག་ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་ཡུལ་ལུང་ཨ་རི་དང་ཡུ་རོབ་ས་ཁུལ་ཁག་ཅིག་གི་ནང་དུ་འོས་བསྡུའི་དུས་ཚོད་འཕར་མ་གནང་སྟེ། སྤྱི་ཟླ་དང་པོའི་ཚེས་1་ནས་3་བར་འོས་འཕེན་བཅུག་ཡོད་ཅིང་། ཨ་རིའི་རྒྱལ་སའི་མངའ་ཁུལ་དུ་མང་ཚོགས་ཁྲོད་ནས་དེབ་སྐྱེལ་འོས་འཕེན་གནང་མཁན་85%་ཙམ་བྱུང་ཡོད་པ། འབྲེལ་ཡོད་ས་གནས་འོས་བསྡུའི་འགན་འཛིན་ལས་རོགས་བསྟན་འཛིན་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ལ། རྒྱལ་སའི་མངའ་ཁུལ་དུ་དཔྱ་ཁྲལ་ལག་དེབ་ཐོག་དང་བླངས་ཞབས་ཞུ་གནང་མཁན་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་ན། དཔྱ་ཁྲལ་ཕུལ་མཁན་འདི་མི་265 70་ཙམ་འདུག་ད་ཡིན་པ་ཡིན་ནའི་ད་ལྟ་འོས་བསྡུའི་དེབ་སྐྱེལ་བྱེད་མཁན་དེ་ཕལ་ཆེར་240 40་ཞེ་གྲངས་ཅིག་མེད་འགྲོ། ད་རེས་ཀྱི་འོས་བསྡུའི་ལས་རིམ་ནང་བོད་མི་མང་པོ་ཞིག་གིས་རང་གི་ཆོལ་ཁ་དང་ལུང་ཚན་ལ་མ་གཞིགས་པའི་ཐོག་ནས། འོས་འཕེན་གནང་མཁན་མང་དག་ཅིག་ཡོད་པ་མངོན་གསལ་ཇེ་མཐོར་གྱུར་ཡོད་པ་རེད། དེའི་ཁོངས་ནས་རྒྱལ་སའི་མངའ་ཁུལ་གྱི་བཀྲས་ཁང་ཟླ་བ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་གཤམ་ལ་གསན་རོགས་གནང་། རྩ་བའི་ང་རང་སྒེར་གྱི་ཆ་བཞག་པ་ར་བྱས་ན། ང་དབུས་གཙང་གི་མི་ཞིག་རེད་དེ། ཡིན་ནའི་ངས་ད་ལྟ་འོས་ཤོག་བླུགས་ས་དེ་ངས་དབུས་གཙང་གི་མི་འདི་འདྲའི་གི་ཐོག་ལ་རྩ་བ་ཉིད་མེད་པ་བྱས། ཆོལ་ཁ་གཞན་པའི་གི་ཕན་ཐོགས་སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདི་འདྲ་ཅིག་ངས་བདམས་ནས་ང་རང་གི་འདི་འདྲ་ཞིག་བླུགས་ཀྱི་ཡོད་ལ། ཨ་རིའི་ནུབ་ཕྱོགས་བྱང་ཀ་ལི་ཧྥོར་ནི་ཡ་ཁུལ་དུ་བོད་མི་2500་བརྒལ་བ་ཡོད་པའི་ཚོད་དཔག་གནང་གི་ཡོད་ཀྱང་། འོས་བསྡུའི་དེབ་སྐྱེལ་གནང་མཁན་མི་གྲངས་1200་བྱུང་བར་གཞིགས་པས། འོས་འཕེན་ས་ཚིགས་གཉིས་སུ་དབྱེ་ཞིང་། སྤྱི་ཟླ་དང་པོའི་ཚེས་1་ནས་3་བར་ཉིན་གྲངས་གསུམ་གྱི་རིང་ལ། འོས་འཕེན་པ་ཆ་བགོས་ཀྱི་ཐོག་ནས་འོས་བསྡུ་གནང་ཡོད་པ་རེད། འདིའི་སྐོར་ས་གནས་འོས་བསྡུའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་དུ། ད་ད་རིང་འོས་བསྡུ་ཆེན་མོ་འདི་ང་རང་ཚོ་བྱང་ཀ་ལི་ཧྥོར་ནི་ཡའི་ནང་ལ་དམིགས་བསལ་ནད་ཡམས་འདི་གི་ཨ་ནི་དུས་ཚོད་ཛ་དྲག་པོ་ཡིན་ཙང་ཉི་མ་གཅིག་ལ་ཨ་ནི་མི་མང་པོ་འཛོམས་ཡ་འདི་འདྲ་འཛོམས་ན་དཀའ་ལས་ཡོད་པ་དང་། ཨ་ནི་འདིའི་ནང་བཞིན་གྱི་ང་རང་ཚོ་ཡར་ཞུ་བའི་གཞི་བཟུང་གི་གྲ་སྒྲིག་འདི་ཉི་མ་གསུམ་ལ་འདུག་སེ་བགོ་བཤའ་རྒྱག་རོགས་ཞུ་བ་ཡིན། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།